ཨོ་དཔེ་ཡག་པོ། དེ་ནས། མ། མ། དཔེ་ཡག་པོ། དེ་ནས་དེ་རྗེས་ལ། ན། པ། ཕ། ཕ། དེ་ཕ་རེད་བ། ཕ། ཡི་གེ་ཏ་ཡིག་དེ་རྗེས་ཨ་ཏ། འོ་ཡ། དེ་ནས་འདི། ན། མ། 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 དེ་ནས་འདི། ཝ། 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 བསྟན་འཛིན་ཀུན་དགའ་ལགས། བསྟན་འཛིན་ཀུན་དགའ་ལགས། ཀ་ཁ་ག་ང་སྦྱངས་ཡིན་པ། ང་ཚོ་ཀ་ཁ་ག་ང་སྦྱངས་ཚར་ཡིན་པ། ད་དེ་ནས་མ་ག་རེ་རེད་དོ། ཀློག་ཤེས་པ་ཤེས་ཀྱི་འདུག་ལྟ་ཨ། འདི་ག་རེ་རེད། ཟ། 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 ཨོ་དཔེ་ཡག་པོ། དེ་ཁ་ལག་ཟ་གི་འདུག་ཨ། ཟ་བ། ཨོ་དེ་ནས་འདི། ཡ། ཡ། དཔེ་ཡག་པོ། བསྟན་འཛིན་ཆོས་སྐྱོང་གིས་སྐད་ཆེན་པོ་བརྒྱབ་ནས་ཡ་གསུངས་སོང་བ། དཔེ་ཡག་པོ། ཧང་གོ་ཡ་གཅིག་མ་གཏོགས་མི་འདུག་ཨ། ཡ། ཨོ་ཡ། དེ་ནས་འདི། ར། དཔེ་ཡག་པོ། སེམས་ཅན་ཐར་བ། དེ་ནས་འདི་ལ། ལ། གསལ་དེ་གི་མིང་ལ་ལ། ཨོ། གསལ་བྱེད་30་ནང་ལོགས་ནས་ཡི་གེ་ལ་དེ་བེད་སྤྱོད་བཏང་ནས་ཚིག་དེའི་མིང་བཏགས་ཐུབ་རེད་བ། ལ། ལ་ཕུག་ཨོ་ཡ། དེ་ནས་འདི། ཤ། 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 དཔེ་ཡག་པོ། དེ་ནས་ལག་པ་ནང་ལ་ཡོད་པའི་ནག་པོ་འདི། ས། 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 ཨོ་ཡ། མགྱོགས་པོ་མགྱོགས་པོ་ཡིན་ད། ཁ། ཁ། ཉ། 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 བ་ཇུ། བ་ཇུ། བ། དཔེ་ཡག་པོ། ན། བ། དཔེ་ཡག་པོ། ས། ས། དཔེ་ཡག་པོ། ཨོ་ཡ། དེ་ནས། ཝ། ང། ང། ཨོ་ང། ང། དེ་ནས། མ། མ། ཨོ་ཡ། མགྱོགས་པོ་མགྱོགས་པོ། ཀ་ར། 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 ང་ཚོ་སྦྱངས་ཚར་རེད་ད། ཀ་ར། ཁ་ཤ། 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 དཔེ་ཡག་པོ། པ། ང་པ། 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 ཨོ་ཡ། དཔེ་ཡག་པོ། ཅ་ཁ། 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 དཔེ་ཡག་པོ། ཅ་ཁ། ཀ་ར། ཀ་ར། ཨོ་ཡ། དཔེ་ཡག་པོ། ཨོ་ཡ། ད་དེའི་རྗེས་ལ་གཉིས་པ་འདི་ཡིན་ད། གཉིས་པ་འདི་ཡིན་ད། མ། ཞ་མ། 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 ཨོ་དཔེ་ཡག་པོ། དེའི་རྗེས་ལ། ཡ། ཉ་ཁ། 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 ཨོ་དེའི་རྗེས་ལ། ཏ་ལ། ཏ་ལ། ཨོ་ཏ་ལ། ཏ་ལ། ཏ་ལ། དཔེ་ཡག་པོ། དེའི་རྗེས་ལ། ཐ་མ། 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 ད་ར། ཨོ་ད་ར། ད་ར། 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 ན་ཁ། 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 ན་ཁ་ཟེར་ན་དེ་ཟེར་ཨ། ན་ཁ། དཔེ་ཡག་པོ་འདི་ལྟ་ཨ། ན་ཁ་ཟེར་ན་དེ་ལ་ད་ལྟ་ཆུ་འདུག་ཨ། དེ་ལ་ཆུ་འདུག་ཨ། དེ་ལ་ཆུ་འདུག་ཨ། དེ་ལ། དེ་ཟུར་དེ་གའི་ཚང་མ་ག་རེ་རེད། སྤང་རེད་ད། སྤང་། པར་ནང་ལོགས་ལ་ལྗང་གུ་ཡག་པོ་མཐོང་གི་མི་འདུག་ཨ། དེ་ནས་ན་ཁ་ལབ་དུས་ག་རེ་ལབ་དགོས་རེད། སྤང་སྐྱིད་པོ། སྤང་ལྗང་གུ་ལྗང་གུ་དེ་འདྲ་ཡོད་བསྡད་པ་ལ་ཨ་ནི་ན་ཁ་ཟེར་གྱི་རེད་ད། ཨ་ཡ། དཔེ་ཡག་པོ། ན་ཁ་བྱས། དེ་རྗེས་ལ། ཕ་ཕ། ཨ་པ་ཕ། པ་ཕ། དེ་པཱ་ལགས་ཀྱིས་སྤུ་གུ་ག་བ་ལ་སྤུ་གུ་དེ་ག་འདྲས་བླུགས་འདུག་དེ། དཔེ་བརྗོད་དོ་ཨ། ཨ་ཡ། དེ་རྗེས་ལ། ཕ་མ། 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 དཔེ་ཡག་པོ། ཕ་མ། ཁ་སང་བསྐྱར་སྦྱོང་ཅིག་བྱས། དེ་རིང་ཡང་བསྐྱར་བསྐྱར་སྦྱོང་མགྱོགས་པོ་མགྱོགས་པོ་ཅིག་བྱས། ད་དེ་རིང་གསར་པ་ག་རེ་སྦྱང་ཡ་རེད་ཟེར་ན། ང་ཚོ་གསལ་བྱེད། གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་ཡི་གེ་ག་ཚོད་ཡོད་རེད། ཁ། 30། 30་ཐམ་པ་ཡོད་རེད་བ། གསལ་བྱེད་30་ལ་དབྱངས་ག་ཚོད་ཡོད་རེད། བཞི། དབྱངས་བཞི། དབྱངས་བཞི། དཔེ་ཡག་པོ། གསལ་བྱེད་30་ལ་དབྱངས་བཞི་སྦྱར་ནས་ང་ཚོ་མིང་གི་ཚིག་སྦྱང་རེད་བ། ད་སྔོན་ལ། ང་ཚོ་སྔོན་ལ་སྦྱངས་ཡིན་པ། ལ་ས་ར། ཁ་ལ། ཚང་མ་གཅིག་ཁ་ལ་ཁ་ལ། མ། ཨ་ད་མ་ ཀློག་ཨ། ད་ཉན་ཨ། དེ་ཚོ་ཚང་མ་ཡི་གེ་གཅིག་བྱེད་རྒྱུ་གི་མིང་རེད་བ། དེ་ཚོ་ཚང་མ་ཡི་གེ་གཉིས་བྱེད་རྒྱུ་མིང་རེད་བ། ཀ་ར་ཀ་ར། ཀ་གཅིག་འདུག་ཨ། ཡི་གེ་གཅིག་ར། ཡི་གེ་གཉིས་མཉམ་དུ་བྱེད་རྒྱུ། ད་དེ་ནི་མ་ང་ཚོ་ཡང་བསྐྱར་སྒོ་ནས་འདི་སྦྱང་གི་ད། དེ་ནི་མ། གསལ་བྱེད་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་ཁ་སང་སྔོན་ལ་ང་ཚོ་ཐེངས་མ་གཅིག་བྲིས་ཚར་རེད། ད་ལྟ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་མིང་ཡོད་རྒྱུ་དེ་འདྲས་སྦྱང་ཡ་ཡིན་ད། མིང་ཡོད་རྒྱུ་དེ་འདྲས། ཨ་ཡ། དེ་ཡི་གེ་དེ་ག་རེ་རེད། ཨ་ལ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 ། ཨ། དཔེ་ཡག་པོ། གསལ་བྱེད་30ནང་ལ་ཨ་འདུག་ཨ། དེ་ག་རེ་རེད། གི་གུ། དཔེ་ཡག་པོ། དབྱངས་བཞིའི་ནང་ལོགས་ནས་དབྱངས་གི་གུ་རེད་བ། ཨ་ལ་གི་གུ་སྦྱར་ན། ཨ་གི་གུ་ཨི། ཨ་གི་གུ་ཨི། དཔེ་ཡག་པོ། འོ་ཡ། ཡང་བསྐྱར་དེ་ཡི་གེ་ཨ་གི་གུ་ཨི། རེད་བ། དེ་ག་རེ་རེད། ཞབས་ཀྱུ། ཞབས་ཀྱུ། ཨ་ཞབས་ཀྱུ། ཨ་ལ་ཞབས་ཀྱུ་སྦྱར་ན། ཨ་ཞབས་ཀྱུ། ཨ་ཞབས་ཀྱུ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། འོ་ཡ། དེའི་རྗེས་ལ་ཨ་ལ་འགྲེང་བུ་སྦྱར་ན། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། དཔེ་ཡག་པོ། ཨ་འགྲེང་བུ་ཨེ། འདི་ཨ་རེད་བ། ཨ། ག་རེ་རེད། ཨ་ན་རོ་ཨོ། ཨོ། ཨ་ལ་ན་རོ་སྦྱར་ན་ཨ་ན་རོ་ཨོ། ང་ཚོ་འདི་སྔོན་ལ་ཐེངས་མ་གཅིག་སྦྱངས་ཚར་རེད་ད། བྱས་ཙང་དེ་རིང་ང་ཚོ་ག་རེ་བྱས་རེད་ལབ་ན། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དེ་ནང་བཞིན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དེ་འདྲས་སྦྱར་ནས་ང་ཚོ་མིང་སྦྱང་ཡ་ཡིན་ད། མིང་གསར་བ་དེ་འདྲས་སྦྱང་གི་ཡིན་ད། འོ་ཡ། སློབ་ཕྲུག་འགའ་ཤས་ཀྱིས་སྔོན་ནས་ཤེས་ཀྱི་ཡོད་རེད། སློབ་ཕྲུག་འགའ་ཤས་ལ་གསར་བ་རེད། ཡིན་ནའི་མུ་མཐུད་ནས་སྡུག་རུས་བྱས་ནས་སྦྱང་ཨ། སྔོན་ནས་ཤེས་ཀྱི་ཡོད་ནའི་མཉམ་དུ་ཀློག་གིན་ཀློག་གིན་ཀློག་གིན་བྲིས་ཡ་ཡོད་རེད། ཀློག་ཡ་མཉམ་དུ་ཡོད་རེད་ད། ཡ། ད་གསལ་བྱེད་30ནང་ལོགས་ནས་ཡི་གེ་དང་པོ་དེ་ག་རེ་རེད། ཀ་གི་གུ་ཀི། གསལ་བྱེད་30ནང་ལོགས་ནས་ཀ་མ་ཞབས་ཀྱུ། ཀ། གསལ་བྱེད་30དང་། གསལ་བྱེད་30ནང་ལོགས་ནས་དང་པོ་དེ་ཡི་གེ་ཀ་རེད་བ། ཀ་རེད་བ། ཀ་ལ་གི་གུ་གཅིག་སྦྱར། དེའི་རྗེས་ལ། ཀ་ལ་ཞབས་ཀྱུ་གཅིག་སྦྱར། ཀ་ཞབས་ཀྱུ། ཀ་ལ་འགྲེང་བུ་གཅིག་སྦྱར། ཀ་འགྲེང་བུ་ཀེ། ཀ་ལ་ན་རོ་གཅིག་སྦྱར། ཀ་ན་རོ་ཀོ། འདི་ནང་བཞིན་ཀ་རྗེས་ལ་ཁ་རེད་བ། ཁ་རྗེས་ལ་ག་རེད་བ། ག་རྗེས་ལ་ང་རེད་བ། ཀ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། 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 ཚང་མ་ལ་སྦྱར་འདུག་ཨ། ཁ། ད་འདི་ནང་ལོགས་ལ་དེ་རིང་ཡི་གེ་དམར་པོ་གཅིག་གཉིས་གསུམ་བཞི་ལྔ་འདུག་བ། ཡི་གེ་དམར་པོ་དེ་གའི་ལ་མིང་རེ་རེ་བཏགས་ཡ་ཡིན་ད། མིང་རེ་རེ། ཀ་ཞབས་ཀྱུ་ཀུ་ལ་མིང་རེ་རེ་ག་རེ་ཡོད་རེད། ཤེས་མཁན་ཡོད་པས། ཀ་ཞབས་ཀྱུ་ཀུ་བེད་སྤྱོད་བཏང་ནས་མིང་ག་རེ་ཡོད་རེད། ཀ་ཞབས་ཀྱུ་ཀུ་ལ་མིང་ཡོད་རེད་པས། ཤེས་མཁན་ཡོད་པས། ཡོད་མ་རེད། ཨ་ཡ། ད་ཁྱད་པར་མི་འདུག་ཡང་བསྐྱར་དེ་ནས་ཡང་དུ་ཡག་པོ་བྱས་ནས་ཀློག་ཤོག་ཨ། ཆ་ཚང་མཉམ་དུ་ཡིན་ད། ཀ་གི་གུ་ཀི། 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 ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། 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 ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་ཞབས་ཀྱུ། ག་འགྲེང་བུ་གེ། ག་འགྲེང་བུ་གེ། དཔེ་ཡག་པོ། ག་ན་རོ་གོ། ག་ན་རོ་གོ། ཨ་ཡ། ད་དུ་རུ་ཆེ་ཨ། ང་གི་གུ་ངི། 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 ཀུན་དགའ་ལགས། ཀུན་དགའ་ལགས་དེ་སེ་ཨ། ང་གི་གུ་ངི། ང་གི་གུ་ངི། ང་དེ་ཡི་ཀ་ཁ་ག་ང་རེད་བ། ང་། ང་ལ་གི་གུ་སྦྱར་དགོས་རེད་བ། དེ་འདུག་སེ་གཅིག་པོ་ཀློག་ན་ག་རེ་རེད། ཡི་གེ་ག་རེ་ཆགས་སོང་། ང་རེད་བ། ང་། ང་གི་གུ་སྦྱར། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ཡག་པོ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ནོ། ཨ་ཡ་དཔེ་ཡག་པོ། མ་ཉོབ་ཨ། ད་ལྟ་རྗེས་ལ་ཡང་རྒན་ལགས་ཀྱིས་ལྟད་མོ་ཆུང་ཆུང་ཅིག་སྟོན་ཡ་ཡོད། དེ་རྗེས་ལ་ནི་སློབ་ཕྲུག་སུས་གཞས་བཏང་སྙིང་འདོད་ཀྱི་གཞས་བཏང་ཡ་ཡིན་ད། གོ་སྐབས་ཅིག་ཡིན་ད། ཨ་ཡ། ད་དེང་གི་རྒན་ལགས་ཀྱིས་ཚོན་ཁྲ་བཏང་འདུག་ཨ། ཡི་གེ་ཀ་ཞབས་ཀྱུ་ཀུ་ལ་ཚོན་ཁྲ་བཏང་འདུག་ཨ། ཁ་ཞབས་ཀྱུ་ཁུ་ལ་ཚོན་ཁྲ་བཏང་འདུག་ཨ། ག་གི་གུ་གི། ག་ཞབས་ཀྱུ་གུ། ང་ཞབས་ཀྱུ་ངུ། དམར་པོ་བཏང་བྱས་པ་ཚོན་ཡི་གེ་དེ་གས་ལ་ང་ཚོ་མིང་རེ་རེ་སྦྱང་གི་ཡིན་ད། ཀ་ཞབས་ཀྱུ་ཀུ་རེད་བ་དང་པོ་དེ། ཨོ་ཡ། ད་དེ་ག་རེ་མཐོང་གི་འདུག་དེ་ག་རེ་རེད། ཀུ་ཤུ། ཀུ་ཤུ། དཔེ་ཡག་པོ། ཤིང་ཏོག་ཀུ་ཤུ་རེད་བ། ཤིང་ཏོག་ཀུ་ཤུ། ཨེ་པལ་ལབ་ཀྱི་རེད་བ། ཨེ་པལ་ལ་ཀུ་ཤུ་རེད་བ། བྱས་ཙང་ཤིང་ཏོག་འདི་གི་མིང་ལ་ཀུ་ཤུ། ཡི་གེ་ག་རེ་བེད་སྤྱོད་བཏང་སོང་། ཀ་ཞབས་ཀྱུ་ཀུ། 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 ཤ་ཞབས་ཀྱུ་ཤུ། དེ་རྗེས་ལ་ཤ་ཞབས་ཀྱུ་ཤུ་སྦྱར་ན་ཀུ་ཤུ་ཆགས་སོང་ཨ། འོ་ཡ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། འོ་ཡ། དེའི་རྗེས་ལ་ཁ་རེད་བ། ཀ་ཚར་སོང་བ། ཁ། ཁ་དེ་པར་འདིའི་ནང་ལོགས་ལ་ག་རེ་སྟོན་འདུག་དེ་ནས་ཕར་འགྱིག་དམ་དེ་འདྲའི་མང་པོ་བསྒྲིགས་འདུག་བ། ཚོང་ཁང་ནང་གི་པར་ཅིག་འདུག་བ། དེ་ཚོ་ཚང་མ་ག་རེ་རེད་དོ། ཇུས། ཇུས་ལབ་ཀྱི་རེད་བ། ཇུས་ལ་འདྲ་མ་འདྲ་ཡོད་རེད་བ། ཤིང་ཏོག་གི་ཇུས་ཡོད་རེད་བ། ཕུ་རུཊ་ཇུས་ཡོད་རེད་བ། ཕུ་རུཊ་ཇུས་ལ་ཤིང་ཏོག་ཇུས། ཤིང་ཏོག་ཇུས་ལབ་ཀྱི་རེད་བ། ཤིང་ཏོག་གི་ཁུ་བ་ལབ་ཀྱི་རེད་བ། ཇུས་ལ། འོ་ཡ། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། འོ་ཡ། ཀ་ཞབས་ཀྱུ་ཀུ། ཁ་ཞབས་ཀྱུ་ཁུ་ཚར་བ་བྱས། དེ་ནས་འདི་ག་རེ་རེད། འདི་ལ་ནག་པོ་ཅིག་བྲིས་འདུག་འདི་ག་རེ་རེད། འདི་མིང་ལ་ག་རེ་རེད། ཞབས་ཀྱུ། ཞབས་ཀྱུ་རེད། གི་གུ་རེད། ཞབས་ཀྱུ། གི་གུ། གི་གུ་རེད། ཞབས་ཀྱུ་རེད་འདི། གི་གུ། གི་གུ་རེད་བ། དཔེ་ཡག་པོ། འདི་གི་མིང་ལ་གི་གུ་ལབ་ཀྱི་རེད། གསལ་བྱེད་དབྱངས་བཞི་གི་ནང་ལོགས་ནས་དབྱངས་དང་པོ་དེ་རེད། དེའི་མིང་ལ་གི་གུ། ག་གི་གུ་གི། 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 བསྟན་འཛིན་ལྷ་མཛེས་མ་གཏོགས་ཀློག་མཁན་མི་འདུག་ད། ལྷ་མཛེས་མ་གཏོགས་ཀློག་གི་མི་འདུག་སློབ་ཕྲུག་གཞན་པ་ཀློག་ཨ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། བསྟན་འཛིན་ཆོས་སྐྱིད་ལགས་གཉིད་བྲོ་གི་འདུག་ཨ། བསྟན་འཛིན་ཆོས་སྐྱིད་ཀློག་ཨ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། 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 གི་གུ། དེའི་མིང་ལ་གི་གུ་རེད་བ། དཔེ་ཡག་པོ། དེ་ནས་སྤུ་གུ་ཆུང་ཆུང་དེ་ག་རེ་བྱེད་ཀྱི་འདུག་དེ་ལ། དེ་ལ་སྤུ་གུ་ཆུང་ཆུང་དེ་ག་རེ་བྱེད་ཀྱི་འདུག་ལ་གས་དེ་པར་ནང་ལོགས་ལ་སྤུ་གུ་ཆུང་ཆུང་དེ་ག་རེ་བྱེད་ཀྱི་འདུག་ཕྱག་བརྐྱངས་དང་། སློབ་ཕྲུག་ལ་ཉེ་ཡོད་པས། ངུ་གི་འདུག་ཨོ་ངུ་གི་འདུག་ཨ། བསྟན་འཛིན་ལྷ་མཛེས་ཀྱིས་དཔེ་ཡག་པོ། སྤུ་གུ་ཆུང་ཆུང་དེ་ངུ་གི་འདུག་ངུ་གི་ཡོད་ན་ཡི་གེ་ག་རེ་བེད་སྤྱོད་བཏང་ཡོད་རེད། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ཨ་ཡ་དཔེ་ཡག་པོ། ད་བྲིས་ཀྱི་ཡིན་ད། ད་བྲིས་ཡ་ཡིན་ད། ད་བྲིས་ཡ་ཡིན་ད། བྲིས་དེབ་ཡར་སྟོན་ཨ། བྲིས་དེབ་ཡར་སྟོན་ཨ། བྲིས་དེབ་དང་སྨྱུ་གུ་ཡར་སྟོན་ཨ། ཀ་ཞབས་ཀྱུ་ཀུ་ལ། ཀ་ཞབས་ཀྱུ་ཀུ། དེའི་རྗེས་ལ་ཤ་ཞབས་ཀྱུ་ཤུ། ཀུ་ཤུ། ཡི་གེ་དམར་པོ་དེ་བྲིས་ཡ་ཡིན་ད། ཡི་གེ་དམར་པོ་དེ། ཁ་ཞབས་ཀྱུ་ཁུ། དེའི་རྗེས་ལ་བ། ཁུ་བ། བ་ཡིན། ག་གི་གུ་གི། ག་ཞབས་ཀྱུ་གུ། ད་བྲིས་ཀྱི་བྲིས་ཀྱི་ཀློག་གི་ཀློག་གི་བྲིས་ཀྱི་བྲིས་ཀྱི་བྱེད་ཨ། ཨ་ཡ་དཔེ་ཡག་པོ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀློག་གི་ཀློག་གི་ཀློག་གི་བྱེད་ན་བྱེད་ཨ། བྲིས་ཚར་ན་སྟོན་ཡ་ཡིན་ད། རྒན་ལགས། རྒན་ལགས། བསྟན་འཛིན་ཆོས་སྐྱིད་ལགས། བསྟན་འཛིན་ཆོས་སྐྱིད་ ལ་ག་རེ་བཏང་འདུག་ཡག་པོ་བྱས་ནས་སྟོན་དང་། ཡག་པོ་བྱས་ནས་སྟོན་དང་། གང་ནས་མཐོང་གི་མི་འདུག་བྲིས་དེ་མར་ཏོག་ཙམ་ཕབ་དང་། མར་ཕབ་དང་། ད་དུང་མར་ཕབ་དགོས་འདུག་ད་དུང་འོག་ལ་མར། ད་དུང་མར་ཕབ་དང་། ཨོ་བྲིས་ཤག་བྲིས་ཤག་དཔེ་ཡག་པོ་བྲིས་ཨ། ཨོ་ཡག་པོ་དཔེ་བྲིས་ཤག་འདི་ཅིག་གི་དཔེ་ཡག་པོ། ཀུན་དགའ་བྲིས་ཀྱི་ཡོད་པས། ཀློག་གི་ཀློག་གི་བྲིས་ཨ། ཀུན་དགའ་ཀློག་གི་ཀློག་གི་བྲིས་ཨ། ཨོ་དཔེ་ཡག་པོ། བསྟན་འཛིན་བསོད་བདེ་བྲིས་ཀྱི་བྲིས་ཀྱི་བྱས་ཨ། ཀློག་གི་ཀློག་གི་བྲིས་ཀྱི་བྲིས་ཀྱི་བྱས་ཨ། ཀ་ཞབས་ཀྱུ། ཤ། ཤ་ཞབས་ཀྱུ་ཤུ། ཤུ། ཨོ་བསྟན་འཛིན་བསོད་བདེ་དཔེ་ཡག་པོ། བསྟན་འཛིན་བསོད་བདེ་གིས་ག་ཞབས་ཀྱུ་གུ་གཅིག་ལ་ཚེག་དུམ་བྲིས་མི་འདུག་ད། ཚེག་དུམ་བྲིས་ཨ། ཨ་ཡ་འགྲིག་ཤག་འགྲིག་ཤག་དཔེ་ཡག་པོ། ཨ་འགྲིག་ཤག་བསྟན་འཛིན་བསོད་བདེ་དཔེ་ཡག་པོ། བསྟན་འཛིན་ཆོས་བཟང་བྲིས་ཀྱི་ཡོད་པས། ཀློག་གི་ཀློག་གི་བྲིས་ཀྱི་བྲིས་ཀྱི་ཀློག་གི་ཀློག་གི་བྱས་ཨ། ཡོན་ཏན་ཧན། ཀ། ཀུ་ཤུ། ཀློག་གི་ཀློག་གི་བྲིས་ཨ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། བསྟན་འཛིན་ཆོས་བཟང་དཔེ་ཡག་པོ། ཡག་པོ་དཔེ་བྲིས་ཤག་ཨ་ཡ། ཡོན་ཏན་ཧན་དཔེ་ཡག་པོ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ། དེ་རྗེས་ལ། བསྟན་འཛིན་ལྷ་མཛེས་ལགས་བྲིས་ཚར་བས། བསྟན་འཛིན་ཀུན་དགའ། ཀུན་དགའ་དཔེ་ཡག་པོ། ཀུན་དགའ་ག་པར་ཡོད། ཀུན་དགའ་འགྲིག་ཤག་དཔེ་ཡག་པོ་བྲིས་ཤག་ཨ་ཡ། དེ་བྱས་ན། བསྟན་འཛིན་དར་རྒྱས་དང་བསྟན་འཛིན་ཡོན་ཏན་བྲིས་ཀྱི་ཡོད་པས། བསྟན་འཛིན་དར་རྒྱས་དང་ཡོན་ཏན་ལགས་བྲིས་ཀྱི་ཡོད་པས། བསྟན་འཛིན་ཡོན་ཏན། བསྟན་འཛིན་ཡིད་འོང་། བསྟན་འཛིན་ཡིད་འོང་བྲིས་ཀྱི་ཡོད་པས། ཨོ་ཡ། བསྟན་འཛིན་ཡིད་འོང་བྲིས་ཀྱི་ཡོད་པས། ད་དེའི་རྗེས་ལ་དེ་ཡིན་ད། སློབ་ཕྲུག་སུ་གཞས་བཏང་གི་ཡིན་པས། གཞས་བཏང་ཡ་འདོད་པ་ཡོད་མཁན་སུ་ཡོད། གཞས་བཏང་མཁན་ཡོད་པས། རྒན་ལགས། དེ་ནོག་བསྟན་འཛིན་ཆོས་སྐྱོན། ཁྱེད་རང་ཡག་པོ་མཐོང་གི་མི་འདུག་བྲིས་དེབ་ཡག་པོ་མཐོང་གི་མི་འདུག་བྲིས་དེབ་མར་ད་དུང་ཕབ་དགོས་འདུག་འོག་ལ་མར་བཞག་དང་། ཕ་བྱེད་དང་། ཕ། ཕ། ཨོ་ད་འགྲིག་ཤག་འགྲིག་ཤག་འགྲིག་ཤག་དཔེ་ཡག་པོ། ཨོ་ཡ། བྲིས་ཚར་ན་སྟོན་ཨ། ཚང་མ་བྲིས་ཚར་བ། ད་ལྟ་བསྟན་འཛིན་དར་རྒྱས་དང་བསྟན་འཛིན་ཡིད་འོང་སྟོན་མ་སོང་ད། ཚར་སོང་ཡ། སྟོན་ཨ། མགྱོགས་པོ་མགྱོགས་པོ་ཡིན་ད། བསྟན་འཛིན་དར་རྒྱས་ལགས་དཔེ་ཡག་པོ། ཀུ་ཤུ། ཁུ་བ། གི་གུ། ངུ་བ། ཨོ་ཡ། ད་ཚང་མ་མཉམ་དུ་གཅིག་ཀློག་ཤོག་ཨ། ཐེངས་མ་གཅིག་ཀློག་ཤོག་ཨ། འདི་ག་རེ་རེད། ཁ། ཁ། ཁ་ཞབས་ཀྱུ་ཁྱུ། ཀུ་ཤུ། ཀུ་ཤུ། རྗེས་ལ་རྗེས་ལ་ཀློག་ཤོག་ཨ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། ཀུན་དགའ་ལགས། ཀུན་དགའ་དེ་ཡི་གེ་ལ་ལྟ་ཨ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། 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 ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། བ། བ། ཁུ་བ། བ། བ། ཁུ་བ་རེད་བ། ཁུ་བ། ཤིང་ཏོག་གི་ཁུ་བ། འོ་ཡ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། གི་གུ། གུ། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། བ། ང་། ང་ཞབས་ཀྱུ་ངུ། ངུ་བ། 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 ཨ་ཡ། དཔེ་ཡག་པོ། ད་དེའི་རྗེས་ལ་ང་ཚོ་གཞས་བཏང་མཁན་ཅིག་ཡོད་པས། སློབ་ཕྲུག་སུ་གཞས་བཏང་གི། གཞས་བཏང་མཁན་ཡོད། གཞས་བཏང་མཁན་འགྲོ་མཁན་སུ་ཡོད། སུ་གཞས་བཏང་མཁན་འགྲོ་གི་འདུག་དེ་རིང་། ཨ་ནི་ང་ཚོ་ཉི་མ་ལྔ་དྲུག་ཐུག་མ་རེད་བ། དེ་གཞས་བཏང་མཁན་འགྲོ་མཁན་སུ་ཡོད། དེ་གིན་ང་ཚོ་རྒན་ལགས་ཀྱི་འཛིན་གྲྭ་གཞན་པ་ཅིག་ཡོད་རེད། འཛིན་གྲྭ་གཞན་པ་དེ་གི་སྔོན་འགྲོ་ལྟ། སྔོན་འགྲོ་གཞན་པ་ཅིག་ཡོད་རེད་བ། དེ་གི་ནང་ལོགས་སློབ་ཕྲུག་ཁོ་ཚོ་གཞས་བཏང་སོང་ད། གཞས་བཏང་སྐྱིད་པོ་བྱས་ནས་བསྡད་སོང་། གཞས་བཏང་གི་འདུག་སློབ་ཕྲུག་གཉིས་གསུམ་ཅིག་གིས་གཞས་བཏང་སོང་། གཞས་བཏང་མཁན་ཡོད་པས། གཞས་མང་པོ་བཏང་དགོས་མ་རེད། གཞས་ཐུང་ཐུང་ཅིག་བཏང་ན་འགྲིག་གི་རེད། གཞས་ག་རེ་བྱས་ནའི་འགྲིག། བོད་གཞས་ཤེས་ཀྱི་ཡོད་པས། བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡིད་འོང་དཔེ་ཡག་པོ། ཨོ་ཡ་འགྲིག་ཤག་འགྲིག་ཤག་ཐུགས་རྗེ་གནང་། བསྟན་འཛིན་ལྷ་མཛེས་དང་བསྟན་འཛིན་ཆོས་བཟང་གཞས་བཏང་གས། གཞས་བཏང་མཁན་ཡོད་པས། གཞས་བཏང་གི་མེད། ཡ་གཞས་བཏང་། ད་གཞས་མ་བཏང་ན་ང་ཚོ།